འདི་ག་རེ་མ་འཇིང་རེད་ཨ་མ། ཨ་མ་ཀི། དེ་འདྲ་ཆེན་པོ་ཞིག་སི་མེན་དྲི་མ་ནི་ཞིག་བྲོ་བ་དང་ཡོད་ཆེན་པོ་རེད་ད། འདི་ད་སྙོམས་པོ་རེད་ད། ཨེཆ་ཀི་ལེ་ཝེན་ཌར་དེ་དཔེ་སྐྱིད་པོ་རེད་ད། སིང་ག་ལ་ནི་ད་དངོས་གནས་རེད་ད། ང་རང་གི་མཐོང་སྟངས་ལ་ད་སྐྱིད་ཤོས་མཐོང་གི་འདུག་ར། ཅི་མ་ཁོ་ཤི་མ་ཐུབ་འདུག་ཡོད་ད། ལགས་སེ་ཡག་པོ་ཞུ་བ་ནི་ལ། ད་དེ་བྲིས་ཡོད་ད། བུ་ཡ་རབས་was here. ད་རེས་དེ་བྲིས་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ། ཨ་ནི་སྐུ་ཚེ་ཡུན་རིང་བརྟན་པར་ཤོག་དེ་ལྟར་ཡ་མཚན་དེ་ལྟར་རི་གཉིས་མཇལ་ལ་ད་ད། Oh my God. ཤ་བ་གི་སྐར་མ་པར་ཙི། ཚུར་འགྲོ་ས་ཡོད་ཨ་མི་འདུག་ལོ་ཀལ་སབ་ཇི་ཏོག་རེད་ལ། ད་དེ་ནས་ཟ་འོ་ང་ཚོ་དེ་ནས་ཟེར་ཡ། ཡ་ཟ་འོ་རེད། ད་དེ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་ཚོ་དེ་སིང་ག་ལུང་པ་སླེབས་ཏེ། སིང་ག་སླེབས་སོང་། ཨ་ནི་དེ་སི་དུ་དེ། སི་མེ་ག་འདྲ་ཞིམ་པོ་འདུག་རོ། ཨ་ནི་མ་རྒན་སྐམ་དོ་དེ། དེ་འདི་རེད་དེ། མ་ཡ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 ། དེ་ཝའི་ཕི་ཡུ་མིས་ཆོག་ར་ང་ཡ། ཉི་མ་གསུམ་བརླག་འགྲོ་ར། ཉི་མ་ཨ་ཟེར་གསུམ་རེ་བཞི་རེ། སིས། དེ་ནང་ལས་ཡ། འོ་སབ་ཇི་ཚེ་སྤྲོད་ལ་སོ་ཧ་མ་ཀི་རི་སྙིང་རྗེ་ལ་དེ་ཀི་མ་ལ། ཏོག་ཏོག་ཆེ། བཀྲ་ཤིས་བདེ་ལེགས། ཨོ། ད་དེ་སྤྲེལ་མ་དེ་མཐོང་གི་འདུག Wow, beautiful life དེ་འོད་ཅི་འདྲ་བོ་འདུག་དཀོན་མཆོག་གསུམ་གོམ་པ་གང་བྱེད་ཀྱི་འདུག་ཡ་ཡ་ད་ང་ཚོ་འདིར་སླེབས་ཡོད་དོ། སིང་ག་ལ་སླེབས་ཡོད། བདེ་བོ་ཐང་ཐང་ཞིག་འབྱོར་སོང་། ལམ་ལ་དཀའ་ལས་འཕྲད་མ་སོང་ན་རྫུན་མ་བཤད་རེད་ཡ། དཀའ་ལས་འཕྲད་སོང་ཡིན་ནའི། དཔེ་ཁ་ལོར་ད། སིང་ག་དགོན་པ་བྱེད་ཀྱི་ད། སིང་ག་དགོན་པ་ཉི་མ་ང་ཚོ་དེ་ནང་ལོགས་ལ་དེ་ཁ་འདོན་བྱེད་བྱེད་ཡིན་པ། ངའི་བརྙན་ཐུང་གཟིགས་མཁན་རྙིང་པ་ཡིན་ན་ཁྱེད་ཚོ་ཧ་གོ་རོ། གསར་པ་ཡིན་ན་ཧ་གོ་མ་རེད། ལུང་པ་དཔེ་ཤི་བོར་ད་འཇིགས་མི་འཇིགས་རོ་ག་ཉི་མ་གཅིག་ཇེ་མང་དེ་བ་ད་ཕའི་ནལ་ལི་སེ་ཊལ་བྱེད་ས་ས་ཆ་འདི་རུ་རེད་ད། ཁྱེད་ཚོ་གཟིགས་དུ་རོ། ཨ་ནི་རེད་ད། ཨ་ནི་སི་སི་ཆེ་ཨ་མ་ཨ་མ་ལ་འདི་ཨ་སུམ། དེ་བ་ཚེ་ད་ཁོང་ཚོ་ཉོ་གོ་མ་རེད་ད། ཚང་མ་བཏབ་རེད། ཚང་མ་བཏབ། སོ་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 དཀའ་ལས་རྒྱབ་སྐྱིད་ཐག་ཆོད་ཡ། ཟ་ཡ་བཏུང་ཡ་དང་དངོས་གནས་འོ་ར་ཁོང་ཚོ་དཔེ་ངན་པ་རེད་ད། དཀའ་ལས་རྒྱག་ལ། དེ་མ་རེད་ད། ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། མེན་ཚེ་ན་ལུགས་སུ་རབ་ལ། འཇིགས་པོ་ཆེ་སར་ཐུབ་རོ། ཆུ་གི་ཇོང་ཆེ་སར་ཐུབ། ད་རེས་བློག་དེ་བྲོ་ཁྱེད་རང་ཅིག་འགྲོ་ཆེ་གི་འདུག་ང་ཀེམ་ར་མེན་ཚེ། ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཨ་ནི་བྲོ་ཁོ་རང་གི་ད་ལྟ་ཅིག་སི་ཀིལ་ཅིག་སྟོན་ངས་དེ་སའིཌ་ལ་བཞག་པ་ཁོང་ཚོ་ལྟ་དུ་རོ། མགྱོགས་པོ་སྐོར་རྒྱག་བྱེད་ཨ་ཡ། སུས་གུང་སུས་གུང་སེལ་ཡོད། ད་འདི་དངོས་གནས་ཁྱེད་ན་འགྲོ་ར་ད་ཞིང་ཁམས་སྐྱིད་ར་ད། ཨ་ནི་བྲོ་ཡིན་གི་པང་ཁ་མ་ལེན་བ་ཤེས་ཨ། ཀྲུ་ཊིང་དེ་བ་མི་ཡིན་ན་ཡ། འོན་ཏེ་རྩེད་མོ་ལ་ཡོད་ར། སི་ཀིལ་ཡག་པོ་འདུག་ད་དེ་ཚང་མ་ང་ཚོ་ཆུང་ཆུང་དུ་འདིར་ད། ཀོང་ཧྥུ་པི་ཅར་ལྟ་ཡ་མང་དྲགས། ཇེ་ཊི་ལི་དང་ཇེ་ཀི་ཅན་དྲིན་ཆེན་རེད་བ་རེད་བོ། ཡ་བྷྲུ་སི་ལི་རེད། བྷྲུ་སི་ལི་ད་ཞེ་དྲག་མི་དགོས། བྷྲུ་སི་ལི་ཡོད་ར་ཡིན་ནའི་ཇེ་ཀི་ཅན་འདི་ཚོ་མང་ཡོད་ར་ཇེ་ཊི་ལི་འདི་ཚོ། ཨེ་འདྲ། དེ་ལ་སོ་ཉེ། ཏག་ཏག་ཅིག་ཡིན་པ། སུ་ཡོད་ཀོང་ར་མང་ཀི་ཀིང་། སྤྲེའུ་ཕག་པ་ཡོད་དེ་ཚོ་ཚང་མ་དཔེ་དྲིན་ཆེན་པོ་རེད་ད་ང་ཚོ་ལ། ད་ང་ཚོ་འཛིང་ངེ་དང་འདི་དགའ་བོ་དང་ཁ་ཆེ་རེད་ཚང་མ་ཁོང་ཚོ་དྲིན་ཆེ་རེད་ད། གཞན་པ་འདི་འགྲོ་མེད་ན། ང་ཚོ་ད་ལྟ་སི་རི་ཡལ་ལ་ལྟ་སྡོད་དགོས་མི་འདུག་གོ་པི་བའུ་འགྲོ་ད་ཨ་ཅར་འགྲོ་ད། ད་ར་རེད་ད་གཅིག་ད་ཆོས་དད་པ་ཡོད་ར་ང་ཚོ་སྤྲེའུ་ཕག་པ་ཁ་ཆེ་དགའ་བོ་ར་ཆོས་གསུང་བ་ཕེབས་ཀྱི་ར་བླ་མ། ང་འདི་འགྲོ་རེད་ད་དེ་སེམས་སྟོན་རོ། ཡང་སྟོན་དུ་ཆུག་ང་ཚོ་ད་ད་ལྟ་ལོག་འགྲོ་ཡིན་པ་ད་རིང་ཀྲུ་ཊིང་ལ་ལོག་འགྲོ་ཡ་ཡིན། ག་རེ་བྱས་ནས་ལོག་འགྲོ་ཡ་ཡིན་ལབ་ན། ད་ལྟ་ལྷོ་པ་གི་ད་པུ་ཇར་ད་ད་རིང་སོ་ལུང་ཤོ་ལུང་ལབ་ཀྱི་རེད། ཁ་ཤས་ཀྱི་སོ་ལུང་རེད་ད། ཀོ་རེག་པྲོ་ནན་སི་ཨེ་ཤན་ཡིན་ཧ་མ་སི་ལ་སེ་ཨམ་ལ་ཡིན་ཟེར། ཨ་ནི་འདི་ཆུ་དྲན་ས་ག་ལེགས་རེད། ཡ་ཞོགས་ལུང་པོ་ཆེ་འོང་དེ་ང་ཚོ་པད་མ་ཤྲི་སླེབས་ཐུབ་ཡོད་མ་རེད་ད། ང་ཚོ་ང་ཁ་སང་སྔོན་མ་ནས་དེ་ཨ་མ་མ་སླེབས་གོང་ལ་ཁོ་ར་ཨ་ཅག་གིས་ལབ་སོང་ཨ། སྐྱེལ་འདྲེན་བྱེད་ཡ་ཡིན། ཨ་ནི་རོགས་པ་བྱེད་རོགས་བྱེད་ཨ་ཟེར་བ། ཨ་ནི་ཡིན་ད་ཡིན་ལབ་ནས་འོང་དེ་ང་ཚོ་འགྲོ་ཐུབ་ཡོད་མ་རེད་ད། གཞན་པ་མི་མང་པོ་ཅིག་དྲན་གྱི་ཡོད་ད། བརྒྱ་ཆ་80་ཁྱེད་རང་ཚོ་ག་རེ་ཟ་ཕར་ལ་སླེབས་ཚར་འདུག་ཨ། ལས་བྱོས་ཨ་ག་རེ་ཟ་ལང་ཕེ་ལས་ཕུ་ཡ། Thank you. དེ་ཡང་ཐུགས་རྗེ་གནང་ཨ་མ་ལགས། བཀའ་དྲིན་ཆེ། ཨ་ནི་ང་ཚོ་ཁ་ཤས་དྲན་གྱི་རེད་ཡ། བརྒྱ་ཆ་80་ང་ཚོ་བརྒྱ་ཆ་80་སླེབས་ཚར་ད། པད་མ་ཤྲི་གནས་དེ་ཐེངས་མ་དང་པོ་རེད་ད། བྷ་རོ་དར་ང་གཉིས་ཆ་རོ་ཐེངས་མ་དང་པོ་རེད། ཡིན་པ་ནས་ཁ་ཤོར་ད་ཞོགས་ལུང་ལ་ད་ཡ་བི་ཛི་ནེ་སི་སྒོ་ཕྱེ་གི་ཡོད་ལབ་དུས་ཨ་ནི། ཡ་འདི་ལ་ཡང་རྒྱབ་སྐྱོར་མ་བྱས་ན་ཡག་པོ་མི་འདུག་སྔོན་མ་ནས་སྐད་ཆ་བཤད་ཚར་དུས་རོ། འོ་འདི་གི་ད་ང་རང་གཉིས་ད་ད་ལན་བྱུང་མ་སོང་། ཡིན་ནའི་རྗེས་མ་ལོ། ཡང་ན་མ་འོངས་པ་ཡ་འགྲོ་ཐུབ་ཀྱི་འབད་བརྩོན་བྱེད་ཡིན་རོ། ཡ་ཡིན་པ་ཡིན་ནའི་ད་ཨ་ནུ་གླིང་། ཨ་ནུ་གླིང་ཆེར་ཅི་ཡོང་དེ་ཁོ་ཚོ་འཇིགས་པོ་རེད་ད། ཨོ་འཇིགས་ཏེ་ཨ་ཁྲུ་ཁོ་ཚོ་དེ་ཁོ་ཀི་དེ་མོ་ཨ་ཁྲུ་བ། ང་ཚོ་གནས་ནས་སླེབས་ཚར། ངོ་སྙན་པོ་འདུག་ཨོ་ཡ་པ་འདྲ་བ་ཟེར་ཙང་། ཐུགས་རྗེ་ཆེ། ཁྲི་མ་ཤི་མ་ལ། ལམ་འགྲོ་དང་འདྲ། སེམས་ཁྲི་མ་ནི་ཞིག་ཁྲོ་བ་དང་ཡོད་ཆེན་པོ་རེད་ད། འདི་དང་སྙོམས་པར་དང་། མ་རྒན་སྤྲད་སོང་། ཨ་ནི་ད་འདི་ག་རེ་ཟ་སྙིང་རྗེ། ཀིའུ་ཀམ་པར་མན་ཇིང་ལེར་དེ་ལ་རོ། ཨ་ནི་སྙོམས་པར་རྫོགས་དཀོན་མཆོག་གསུམ། ཨོ་ཁེ། ང་ཚོ་ཐག་རིང་པོ་ནས་སླེབས་རོ་ད། ད་རེས་ང་ཚོ་ཕ་ནས་སླེབས་ད། ཉི་མ་ག་ཚོད། ཉི་མ་གཉིས་གསུམ་བཞི་ཟེར་རེད་ད། གསུམ་བཞི་བྱས་དེ་སླེབས་ད། བཞི་རོ། ང་ཚོ་མགྱོགས་པོ་འགྲོ་རིན་འདི་ཐུར་མ་ཞིམ་པ་དཀའ་ལས་ཁག་པོ་རེད་ད། དེ་འདྲའི་འགྲོ། འོ་འདི་གི། ཨ་ནི་དེ་རེས་ད་དཀའ་ལས་འཕྲད་སོང་ལབ་ས་ཡིན་རོ། ད་ཝི་ལེཇ་གི་ལའིབ་འདི་དེ་དཔེ་སྐྱིད་པོ་རེད་ད། སིང་ག་ལ་ནི་ད་དངོས་གནས་རེད་ད། ང་རང་གི་མཐོང་སྟངས་ལ་ད་སྐྱིད་ཤོས་མཐོང་གི་འདུག་རོ། ཡིན་ཡོད་ལ་ཡ་གཞན་པ་ཡོད་རེད་ད། ཡང་དངུལ་ཁང་ཡོད་རེད། དངུལ་ཁང་དཔེ་སྐྱིད་ཡོད་རེད་ཡ། བྷ་རོ་ཁོ་རང་གི་ནང་ཡོད་རེད། དངུལ་ཁང་ཐེངས་མ་དང་པོ་སླེབས་དུས་ང་དཔེ་འདི་ཆགས་སོང་། ཡིན་པ་ཡིན་ན་དངུལ་ཁང་ལ་སྐྱིད་པ་འདི་མཐོང་སོང་ངས་སིང་ག་ཡ། དངུལ་ཁང་ཡང་སིན་སྙོམས་པ་འགྲོ་བྱེད་ད། ཆུ་རྒྱུག་ཆུ་ཅིག་ཨ་མ་མ་མ། དང་པོ་སླེབས་དུས་ད་ཅིག་ཆགས་སོང་སེམས་པ། བྷ་རོ་ཁོ་རང་གི་ནང་འགྲོ་ཡིན་ན། རྗེས་མ་ངས་སྟོན་དགོས་རོ། དེ་ནས་བིའུ་དེ་ཡག་ཤོས་མཐོང་དགོས་རེད་ད། དངུལ་ཁང་ཡིན་རོ། སི་པོཊ་ཡག་ཤོས་དེ་བྷ་རོ་ནང་། ཁ་པར་སྙོམས་པར་ད་ཆ་ཅིག་གིས་དེབ་ཅིག་ཀློག་ཡ་ཡོད། སིན་ཡོད་ཡག་པོ། དེ་འདྲའི་འགྲོ་རེད་ད། འདི་ལ་ག་རེ་ཡག་པོ་མེད་ལ་འབུ་ཅིག་ཡོད་རེད། གོ་རི་ལ་ལས་ཞོར། ཁ་འབུ་དེ་མིང་ཧང་མི་ར་ཁྲག་ཅིག་ངེས་ཅིག་འོ་དེ་བས་ཨོ་ཏྲེས་ལེ་ཨའུ། ཨའུ་བེས་ལེ་གོ་སབ་ཅི་ཚེ། ཨོ་ཨ་ལེ། That's okay. Thank you. ཁོང་གསུམ་ཆེ་བ་བས། མ་འཇིགས་འདི་ཆེན་པོ་ཆེན་པོ་ཆེན་པོ། བྲོ་བ་ཆེན་པོ་འདུག། ཨ་མ་ཀེ་འདི་ག་རེ་མ་འཇིགས་རེད་ཨ་མ། ཨ་མ་ཀེ། དེ་འདྲ་ཆེན་པོ་ཆེན། པོ་མུ་ར། ཆེ་བ་ལ་པོ་མུ་ར། ཨ་མ་ཀེ། ཨ་མ་ཀེ་སྙིང་རྗེ། ཨ་མ་ལ་ད་འདི་གོ་རེ་སྙིང་རྗེ། ཁོང་ཚོ་ཟས་དགོས་ཡོད་གི་སྙིང་རྗེ། ཨ་མ་ཀེ་ལ་སུ་ཅི་རེད། ཆེན་པོ་སྟོན། འདི་མཐོང་བ་ཉུང་མ་རེད་ང་རང་། བ་བ། བིན་ཌི། བིན་ཌི་བིན་ཌི་ཆེན་པོ་འདུག་ཨ་མ་ཀེ། བཀའ་དྲིན་ཆེ། ཨ་མ་ཀེ། ག་ལ་ཡ་ཞིམ་པོ་ཞིག་སྙིང་རྗེ། ཡ་ཡ། ང་ཚོ་ཁ་ལག་ཟ་ནས་ང་ཚོ་འགྲོ་ཡ་ཡིན། ལེཊ་བྱས་ད། མེ་ད་ཁོ་ཅི་ཡོད་ད་སང་གི་ཁུར་ནི་མི་ཤེས་ཀྱ་ཁོ་ང་ཀོ་མ་ཅོ། ཨ་ཁུ་སང་ལ་དེ་རིང་ནི། བདེ་ལེགས་ཁྱོད་ཅམ། བདེ་ལེགས་ཁྱོད་ཅ་རོ་ཀའོ་ནི་ཅར་ཅར་ནི་ཀའོ་ནི། ཡ་ལགས་སེ། ཨ་ནི་ཞུ་རོགས་གནང་ལོ། ཐུགས་རྗེ་གནང་ཨ་གོ། ཁ་ལག་དཔེ་ཞིམ་པོ་བྱུང་སོང་ཨ་མ་ལགས། བཀའ་དྲིན་ཆེ་ལོ། ཨ་ནི་གོ་ན་ཐུགས་རྗེ་གནང་། ཁ་ལག་དཔེ་ཞིམ་པོ་ཟེར་ཟེར་ལ། དེང་སང་ང་རང་གཉིས་ཡར་འགྲོ་ར། འོན་ཏེ་འོན་ཏེ། ལགས་སེ། ཡ་ཡ། ད་ལྟ་ཡོད་ཅིག་གོ་ཆ་ལོ། བའི་རང་སོ་ཅག་གི་དུ། ངའི་སྐུ་ཊི་ལ་ཁྱེར་འགྲོ། རག་ལེར་ད་ལོ། ཨ་ཡ། སྙིང་རྗེ། ལགས་སོ། རྗེས་མ། རྗེས་མ། རྗེས་མ་པད་མ་ཤྲི་གནས་སྐོར་རེད་འདུག་སྙིང་རྗེ། འདི་ཤོག་ས་སྙིང་རྗེ་ཨ་མ་ལགས་ཡོ། ཁ་ལག་དངོས་གནས་འོ་ར། འདི་མ་གི། བཀའ་དྲིན་ཆེ་སོང་ད། ང་རང་གི་ཐང་ཆད་དུ་རང་ནོར་ཁ་ལག་འདྲ་ཞིམ་པོ་ཟེར། སིང་ག་ག་ཅིག་དེ་རེད། གོ་ཌའུན་རེད། ཨོ་བཀྲ་ཤིས་བདེ་ལེགས་ཨ་བོ། ཨ་ན་འགྲོ་ལེ་ཨོ། ཨ་ཐེ་ནོ་ཚང་འགྲོ་ལེ། ནི་བདེ་བོ་ར། ཨ་མ་ཁོ། རྒད་པོ་ཕ་ཅི་མ་ཁོ་ཤི་མ་ཐུབ་འདུག་ཡོད་ད། ལགས་སེ་ཡག་པོ་ཞུ་བ་ནི་ལ། རྫིག་པོ་འདུག་ད་ཨོ། སྙིང་རྗེ། སིང་ག་དེ་ཡུལ་མི་དེ་ཚོ་དཔེ་དེ་ཡོད་དང་འོ་ནས། ད་ར་རྫིག་ག་ལ་ལྟ་ད། ད་བྲོ་ཁོ་རང་མྱང་ནས་སྙིང་རྗེ། ཅ་ལག་ཅིག་གོ་ཤོར་དོ། དེ་ན་ལ་ཀ་ཀ་རི་ཐོག་ས་དེ་གི་ཁྱི་གོ་མར། ཁྱི་ར། ཨ་ཀེ། ཀི་ལོ། ད་ལྟ་བེག་ཀི་ལོ་ག་ཚོད་བྱས་ན། 38་ཙམ། དེ་ནས་ད་སིང་ག་ལ་ན་འདི་འདྲའི་ཕྱིར་རོ། ས་ཆ་དཔེ་སྐྱིད་པོ་རེད་ད། ཀྲུ་ཀྲིང་ནས་ཆུ་ཚོད་4་ལང་ག་རེད། སྦག་སྦག་ལ་ལྷོད་ལྷོད་བྱས་སླེབས་ན་རོ། ཀི་ལོ་མི་ཊར། ཀི་ལོ་མི་ཊར་ག་ཚོད་རེད་བྲོ། དེ་ནས་སིང་ག་ནས། 70་ཟེར་ན། 70། ཨོ་86་ཀི་ལོ་མི་ཊར་འདུག་ར། ད་ཁྱོད་རང་ཚོ་རྩིས་འདུག་ར། ཨ་ནི་འདི་མར་ད་ཡང་པི་ལེན་མར་འོང་དེ་ས་ཆ་ཡར་མར་རི་སྒང་ར། འདི་འདྲ་འགྲོ་དགོས་ཡོད་དེ་ཡང་88་འཕྲོ་ལ་ན་ཆུ་ཚོད་འོ་ཚོད་4་འགོར་གི་ཡོད། ལྡི་ལི་གར་ས་ལྡི་ལི་ལ་ལྡེ་ར་ལྡུན་ནས་མ་སུ་རི་བར་དུ་ཀི་ལོ་མི་ཊར་32་རེ་ཅིག་ཡིན་པ་ཡིན་ནས། སྦག་སྦག་བཏང་འགྲོ་དུས་ཏིས་འགོར་གི་འདུག་འོང་དེ་འགྲོ། དེ་ཡང་ལམ་ཁ་རྦད་དེ་འདྲ་མ་སུ་རི་འགྲོ་ཡག་པོ་ཡོད་མ་རེད་ད། ཡིན་པ་ཡིན་ནས། ད་ལམ་ཁ་སླེབས་ཚར་ད། ད་འདི་སིང་ག་འདི་དཔེ། ས་ཆ་དཔེ་སྐྱིད་པོ་ཆགས་ཀྱི་ལོར་རྗེས་མ། ད་ལྟ་ཊ་ཝར་དང་ཚང་མ་བཙུགས་འདུག་ཕ་ཡ་ཨེར་ཊེལ་གི་ཞིག་ཚོ་གཟིགས་ཡོད་ན། འོང་དེ། ད་དེ། སིང་ག་བ་སྟི་དེ། སིང་ག་གི་གྲོང་གསེབ། ཉི་མ་ཉི་མ་ད། ངོ་མ་ངོ་མ་འདི་ལ་ཧར་ས། སིང་ག་དེ་ཡོད་ན་མེད་ན་གཅིག་རེད་དོ། ཨ་ནི། ཉི་མ་ལམ་ཁ་མོ་ཊ་ལ་ང་མི་དོན་གནམ་གྲུ་གི། ཧེ་ལི་ཀོབ་ཊར་ནས་དེ། དེ་ལ་ར་ཤན་འགྲོ་སྐྱེལ་ལ་སོགས་པ་འདྲ་བྱེད་དགོས་རེད་ཟེར་རོ། ཨ་ནི་སྙིང་རྗེ། ཇི་མི་ཆུ་ཕྲན་གྱི་གཏམ་བཤད་སོ། སྙིང་རྗེ་ཨ་ནི་ཁོང་ཚོ་ནང་ལ་ནང་མི་མང་པོ་ཡོད་དུས། སྙིང་རྗེ་གར་ས་ད། ར་ཤན་མགྱོགས་པོ་རྫོགས་དུས་ཨ་ནི་སྙིང་རྗེ་ཨ་ཕ་གིས། ཨ་ཕ་གྲོངས་ཡས་རོ་ཨ་ཕ་གྲོངས་ཡས་ཀྱི། འདི་འདྲ་བྱེད་ཀྱི་རེད་ལས་ག་ལེགས་རེད། གཅིག་ཁོང་ཚོ་ལ་གཅིག་མ་འཇིང་འདྲ་སྤྲད་རོ། བར་ཊར་སིས་ཊམ་ཡ། འདི་གི་ཚབ་ལ་འདི་གར་ས། འབྲས་འགྲོ་ཅིག་འདི་ཕྱི་རུ་ཕྱི་ལ་ཉི་མ་འདི་ལ་འབྲས་ལྟ་བའི་ལུགས་སྲོལ་རུ་འདྲ་རུ་མི་ས་རེད་ད། ང་གཙང་མ་ད་ཤེས་མི་རེད་ཡིན་ན་དེ་དཔེ་དཀའ་ལས་ཁག་པོ་ཡོད་ས་རེད། གཅིག་རེད་འབྲས་རེད་གཅིག་ལ་སི་མོ་གི། ཡ་ད་འདི་དེ་ཨོ་ཕིས། ཨོ་ཕིས། དེ་འདྲ་དེ་རྒྱ་གར་གྱི་ཉི་མ་ཡོད་ན་མིན་ན་གཅིག་དེ་དེ་ལ་བཞག་གི་འདུག་ཨ། དེ་བ་ལ་གར་ས་ཨོ་ཕིས། པོ་སི་ཨོ་ཕིས། ད་དེ་འདྲའི་སིང་ག་ལ་ས་ཆ་སྐྱིད་པོ་འདུག་ཡ། དེ་འདྲ་རེད། ཨ་འུ་འདུག་ཡ་ཧ་འུ་བཀྲ་ཤིས་བདེ་ལེགས། དེ་འུ་ཕེས་ལེ་སེ། ཨོ་ཕིས་ལེ་སེ། ཨ་འོ་ང་ཚོ་ལོག་འགྲོ་གི་ལོ་ཨ་འོ་ཞུ་ཨ། ཅའོ། ཡ་ཡ་གོ། ཡ་ཞུ་ཨ་གོ། ལ། ད་དེ་ཨོ་ཕིས་ལ་འདི་ལོས། ཨ་ནི། ཁང་དུ་འདི་འདྲ་ད་སིང་ག་བུད་མེད་ཤི་རེ་ཁང་པ་འདི་བ་སེ་བ་ལ་འདི་ཟེར་ད། ཨ་ནི་ཟེར་ཁོ་འདི་ཡང་སྐད་ཆ་བཤད་མ་ཐུབ་ནི། ང་ཚོ་ཙི་ཏ་པུ་རི་ལ་སྐོར་ར་ལ་འགྲོ་དུས་ལ་གི་རེད། ཨ་ལེ། ཏར་ཀ་ར་འདི། ཏར་ཀ་མ་རེད། མ་རེད། ཀུ་ཡུང་ཀུ་ཡུང་། ཀུ་ཡུང་རེད་ཨ་ལེ། བྲོ་གི་ཅིག་ལེབ་འདུག་བས། ང་ཁུ་ཚ་བ་ཐུབ་མ་སོང་ནས། ཨ་ལེ་ལེ་ལེ། རྒྱགས་པ་ཤོ་ཤོ་མྱངས་སོ་ལ། ཁོ་མིང་ག་རེ། ཨ་ཀུ་ལུང་། ཨ་བུ་ཀུ་ལུང་རེད། ཨ་ཀུ་ལུང་། ཨ་ཀུ་ལུང་ཨ་ལ་ལ། ཨེ་སི་མ་ཊི་ད་ནང་ལ་དོ། ཕྱི་ལོན་གཅིག་མ་ཐུབ་ཤེས་མ་ཐུབ། ལགས་སོ། འཇིགས་མེད་ཚུལ་ཁྲིམས་སྤུན་ཉེ་འགྲོ་གི་མ་རེད། འཇིགས་མེད་ཚུལ་ཁྲིམས། ཨ་ལ། ཡ་ན་ང་ཚོ་དེ་ནང་དུ་སླེབས་སོང་། པགས་པ་དེ་ཤེས་ད་ང་ཚོ་དེ་ཅ་ལག་ལེན་ག་འགྲོ་རོགས་ང་ཚོ། ཨ་ནི་དེ་ནས་འཇིགས་མེད་ཚུལ་ཁྲིམས་ཀྱིས་སྒོར་མོ་500་གི་སི་པན་ཕྱིན་ནས་ཤོག་ཨ་ས། ད་500་ལ་ནི་མང་པོ་ཞིག་རག་ཡོད་ཀྱི་རེད་ད། ཡ་འདིར་ད། ཨ་ནི་སྡེ་བ་གི་སི་པན་དེ་ཚོ་བྲོ་བ་ཆེ་ཡ། ཨ་ནི་ཁ་ཚ་བོ་ད་ཡོད་རེད་ད་ར་ཡིན་ནའི། Oh my God. ད་ང་སྡེ་བ་མི་རུ་ཆགས་ཚར་འདུག་ད་སྔོན་མ་ང་དེ་སི་པན་དེ་འདྲ་ཟས་དགོས་མེད་ཨ། ད་དེ་ཁ་ལག་ཟ་དུས་ཡ་སི་པན་མེད་ན་ཁམ་བུ་རུ་འགྲོ་གི་མི་འདུག་ཡ། ཨེ་འདྲ་ཆགས་འདུག་ཤི། འདི་རུ་ཆགས་འདུག་ཤི། ད་དེ་རྟེན་འབྲེལ་རེད་ལེ་བྲོ། ཉི་མ་དང་ཆར་པ་མཉམ་དུ་བབས་ན་རྟེན་འབྲེལ་བཟང་། བཀྲ་ཤིས་པ། ང་ཚོ་ཝེལ་ཀམ་བྱེད་སོང་ཉི་མ། ཡ་ཡ་ཡ། ད་བྱོན་པ་ལེགས་སོ། བྱོན་པ་ལེགས་སོ་ས། ནོར་བུ་རིན་པོ་ཆེ། ནོར་བུ་རིན་པོ་ཆེ་ཡིན་པ་དེ་ཅི་ནས། རེད། ད་ཀྲུ་ཀྲིང་ལ་ཕེབས་བསུ་ཞུ། རེད་ཕེབས་བསུ་ཞུ། ལ། སོ་ལུང་པོ་ཅ་ལ་བྲོ་དགོས་དེ་ཞིག་ལ་ས། འུག་དེ་དོ་ནི། ཝའོ་དེ་དེ། ཨོ་བཀྲ་ཤིས་བདེ་ལེགས་གོ། བཀྲ་ཤིས་བདེ་ལེགས། ཀྲག་གི་བདེ་ལེགས། ད་བྲོ་ང་ཚོ་མགྱོགས་པོ་མ་བྱས་ན་རོ། ཡང་ལེགས་ཆེ་ཟེར། སི་པན་འདི་ཡིན་ན་མ་བྱས། ང་ཚོ་འདི་རེད། ཨོ་བཀྲ་ཤིས་བདེ་ལེགས། ཨ་མ་ལགས། ཨ་མ་ལགས་ནང་བཞུགས་ཡོད། བཀྲ་ཤིས་བདེ་ལེགས་ཨ་མ་ལགས། ད་ལྟ་ང་ཕ། No, no, just our time. Yes. ལགས་སེ། ཨ་ལེ། ལགས་སོ། ཅར་ཇར་འདི་ཕྱི་རོ། བྲོ་སི་པི་ཀར་འདི་རེད། འདི་རེད། ཇེ་བི་ཨེལ་འདི་རེད། མ་རེད་འདི་མ་རེད། འདི་མ་རེད། དེ་ཀྲོང་ཀོར་ཅིག་རེད། ཨ་ལེ། ཀོར་ཀོར་ཅིག་ཅིག་ཨ་ལེ། ཡ། ཏང་ཙུ་དེ་ལ་ལེ་ས། ཡི་ཁེ་རུ་ལེ་ས། ན་ལེ་སུ་དེ་འདི་ཅར་ཇར་བྱས་ཡིན་པ། འཇིགས་མེད་ཚུལ་ཁྲིམས་ཀྱི་ཨ་ཞང་ནང་ད། ཡ། ད་འདི། ཨ་ནི་བརྙན་ཐུང་གང་སེམས་ཏང་ཙུ་ལོག་འགྲོ་ཡིན་རོ། ཞུ་ཞུ་དམིགས་བསལ་གྱི་སྟོན་མི་འདུག་ཨ་ནི་བརྙན་ཐུང་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། མུ་མཐུད་ནས་སབ་སྐྱོར་ལ་རྒྱབ་སྐྱོར་གནང་རོགས་བྱེད་ཡ་ལོ། ལགས་སེ་ཚང་མ་ལོ་ཚེ་རིང་། བཱའི་བཱའི། ད་རིང་ག་རེ་སོ་ལོང་པུ་ཇར་ད་འོན་ཏེ། ད་འདི་ལོ་ཀལ་གྱི་འདི་རེད། ཆང་ར། Oh my God. ཆུང་དེ་བཅུ་པ་རུ་ར་ཤ་ད་དེ་ཕྱི་ན་རིང་ཤི། ཨ་མ་མ་ཆུང་ཞིམ་ལེ། ཨ་མ་ཞིམ་མ་ང་ར་ལ། ར། ཨ་མ་ཞིམ་ལེ། དེ་རེད་ཤ་ནི། དེ་ད་བྲོ་དེ། བྲོ་གྲོགས་རྒྱ་མིན་ད་དེ་རེད་རྒྱ་ཚ་སོང་ད། ལེས། ད་དེ་ཀོ་ད་སི་ན་ལེ་ཙུག་ཏེ་ཀུང་ཀུ་རུ་ལོ། ཨོ་ཡ་ཡ། ཀོ་ད་ཨོ། ཀོ་ད་ཨ་མ་མ་ཅ། ཨོ་ཨོ། ཡ་ནི་ཨ་བོ་ཞུ་བ་ལོ། བཀའ་དྲིན་ཆེ་ཐུགས་རྗེ་གནང་། ཡ་ཏང་ཙུ་ཐོན་འགྲོ་གི་ཡོད། ལགས་སེ། ཐོན་འགྲོ་གི་ཡོད། ཨ་མ་སྐྱོ་བྱུང་སྟེ། བྲོ། དེ། ཡ་ཏང་ཙུ་ཐོན་ཏེ་ཡོད། ཨ་མ་ཆེ་རོ། ཨ་ནི་ཁ་ལག་ཟ་དུས་པའི་སྒོར་སོ་ཡིན། ཁ་ ཁ་ལག་ཟ་མི་འདུག་ཁ་ལག་ཟ། ཚིག་པ་ཚིག་པ་ད་རིག་ས་ས་ཐུན་ཡིན་པ་ནི། ད་རིག་གམ་ཟ། ཁྱི་ལོ་ཟ་ཐུན་ཁྱི། ཨོ་སུ་ད། བྲོ་ཁྱོད་ཅ་ལག་ཡོད། ཅ་ལག་ཡོད་མ་རེད། ཨ་ལེ་ཧན་ཅོ། ད་ཡག་པོ་བྱས། ཡ་ཨ་ནི་བརྙན་ཐུང་ད་ཙམ་ཡིན། བསམ་བློ་སེའུ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ང་ཚོ་ལོག་འགྲོ་གི་དེ་སི་པན་དེ་དེ་གམ་དུ་སྒོར་མོ་500་ལ། Oh my god། ང་དེ་ཨ་ཁུ་ང་མཉམ་དུ་ཡོད། སྦག་སྦག་ཅན་ཞིག་འགྲོ་དེ་ཡོད། ཡ་ཨ་ཁུ་ནི་ཞུ་ལོ། ཐུག་གོ་ཅི་ཟེར་གྱ། བཱའི་བཱའི། ཚེ་རིང་ལྕགས་པོ་ཆེ་ལ། ཨོ་ཡ། ཨོ་ཡ་ད་ང་འགྲོ་ཡིན་ར། ད་ཀྲུ་ཀྲིང་ལ་ཟེར་ཡ། ཨོ་ཡ་ག་ལེ།